སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གི་གསུང་ཆོས་ར་བར་གསུང་ཆོས་དབུ་འཛུགས་གནང་སོང་ལ། དེ་ཡང་ཚེས་29་དང་30་ཉིན་གཉིས་ཀྱི་སྔ་དྲོར་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་གསུང་ཆོས་བཀའ་དྲིན་སྩལ་རྒྱུ་དང་། ཚེས་31་སྔ་དྲོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་རྒྱུ་རེད་འདུག། དེ་བཞིན་གསུང་ཆོས་དབུ་འཛུགས་མ་གནང་བའི་སྔོན་དུ་དུས་འཁོར་དབང་ཆེན་གྱི་གསུང་ཆོས་ར་བའི་ཕྱི་ལོགས་སུ་སྟོན་པའི་སྐུ་ཞིག་དབུ་འབྱེད་གནང་སོང་། གཞན་ཡང་ཐེངས་དེར་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པས་གཙོས་པའི་དད་ལྡན་སེར་སྐྱ་ཁྲི་ཚོ་འགའ་ཤས་གསུང་ཆོས་ཞུ་བར་ཕེབས་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་དངོས་གཞི་མ་གནང་བའི་སྔོན་དུ། ཆོས་འཆད་པ་པོའི་ངོས་ནས་ཀུན་སློང་རྣམ་པར་དག་པའི་ཐོག་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འབྲེལ་བའི་ཐོག་ཆོས་འཆད་དགོས་པ་དང་། ཉན་པ་པོ་ཡིན་ན་ཡང་ཚེ་འདིའི་ལྟོ་གོས་གཏམ་གསུམ་གཅིག་པུའི་ཆེད་དུ་མ་ཡིན་པར་ཚེ་ཕྱི་མ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པ་དང་། དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཐོབ་ན་བསམ་པའི་བློ་དང་ལྡན་པའི་ཐོག་ནས་ཆོས་འཆད་པ་པོས་འཆད། ཉན་པ་པོས་ཉན་རྒྱུ་གལ་ཆེན་པོ་ཡིན་པ་སོགས་བཀའ་སློབ་བཀའ་དྲིན་སྩལ་གནང་སོང་། ཆོས་ཆོས་སུ་སོང་བ་ཞིག་ད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨེ་ནི་འཆད་པ་པོའི་ངོས་ནས་ཡིན་ནའི་རང་དོན་གྱི་བསམ་པ། ཞི་བདེ་དོན་གཉེར་གྱི་བསམ་པ། དེ་འདྲ་དང་བོད་སྐད་མ་འདྲེས་པ་ཅིག་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་བཤད་ཡག་ཅིག། ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་། ཚེ་འདིའི་ལྟོ་གོས་གཏམ་གསུམ་གྱི་དོན་དག་ཨེ་ནི་ཕྱི་མ་ཞིག་གི་མངོན་མཐོ་ཙམ་ཐོབ་ན་བསམ་པ་དེ་འདྲ་མ་ཡིན་པ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི་ཐོག་ནས། དེ་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསམ་པ་ཅིག་གིས་དེ་འདྲའི་ཅིག་གི་ད་བློ་དང་ལྡན་པའི་ཐོག་ནས་འཆད་པ་པོས་འཆད། ཉན་པ་པོས་ཉན། དེ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྔོན་ལ་ང་རང་ཚོའི་སངས་རྒྱས་ཆོས་ཚོགས་མ་ཚར་གསུམ་ཨེ་ནི་མཉམ་དུ་ལ་གསུང་ཤོག་ཨ། དེ་གང་ལྟར་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། སངས་རྒྱས་ཆོས་དགེ་འདུན་གསུམ་པོ་དེ་ད་སྐྱབས་སྟོན་པ་པོ། སྐྱབས་དངོས། སྐྱབས་སྒྲུབ་པའི་ཟླ་གྲོགས། འོ་ད་དེ་གི་དེ་གི་ལ་ཡ་སྐྱབས་སུ་འགྲོ་ཡ། དེའི་དགོས་པ་དེ། རང་དོན་ལ་ཆ་བཞག་ནས་བྱང་ཆུབ་ཐོབ། བླ་མེད་བྱང་ཆུབ་ཐོབ་ཡ། གཞན་དོན་ཆ་བཞག་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་གནས་སྐབས་དང་མཐར་ཐུག་གི་བུ་གའི་འདོད་དོན་སྒྲུབ་ཡ་ཅིག་གི་དེ་འདྲའི་གི་ཆེད་དུ་དམིགས་བྱས། ཨེ་ནས། ང་རང་ཚོ་སྨོན་ལམ་རྒྱག་ཡ་ཅིག་གི་དེ་འདྲ་ཞིག་དགོས་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་སྟོན་པའི་ཆོས་འདི་འདྲ་ཞིག་ད་ང་ཚོ་ཐོག་མཇལ་ནས་ཡོད་རེད། ད་དེ་དངོས་གནས་དྲང་གནས་ཀྱི་ཕ་གི་བཅོམ་ལྡན་འདས་ཀྱིས་དེ་ཆོས་ཇི་སྐད་ཅེས་གསུངས་པ་འདི་ཡིན་ཏེ། ཁོ་རང་གིས་མངོན་དུ་མཛད་བཞག་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་གསུངས་བཞག་པ་ཅིག་ཆགས་བསྡད་དུས་ཙ་ནས་ང་རང་ཚོའི་ངོས་ནས་ཡིན་ནའི་བཅོམ་ལྡན་འདས་ཀྱི་གསུང་འདི་ཨེ་ནི། ཕ་གི་སེམས་ལ་ཡར་བཞག་ནས་གང་ལྟར་ཅིག་གི་ཆོས་གང་བྱེད་པ་འདི་ཡིན་དུས་ཚང་མ་ལོ་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་པ་ནང་བཞིན་ང་རང་ཚོའི་སྒྲིབ་གཉིས་སྤངས་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་དམིགས་བཞག་པ་ཅིག་གི་ད་དགོས་ཀྱི་ཡོད་རེད། བྱས་ཙང་ད་སངས་རྒྱས་ཆོས་ཚོགས་མའི་ཚིག་འདི་ནུས་པ་ཆེན་པོ་ཞེ་དྲག་རེད་ཤག། ཨེ་ནི་དེའི་སྒང་ལ་ཡང་ང་རང་ཚོ་ད་སྤྱོད་འཇུག་དང་དེ་ཚོའི་གཞུང་གི་ཐོག་ནས་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ་ད་ཞེ་པོ་ཅིག་ཡག་པོ་ཡོད་རེད། ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ཨེ་ནི། རང་དོན་ཆ་བཞག་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། གཞན་དོན་སྒྲུབ་ཡ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡོང་ཡ་རེད། ཞེ་པོ་ཅིག་རླབས་ཆེན་པོ་རེད་ཤག། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བགྱི། ད་དེ་འདྲ་ཅིག་དམིགས་ཡུལ་ལ་བཞག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ཨ་ནི་རང་གཞན་ཀུན་ལ་ཕན་པ་འབའ་ཞིག་སྟེར་ཡག་གི་ བྱང་ཆུབ་སེམས་དཔའི་ཡིད་དུ་འོང་བའི་སྤྱོད་པ་དེ་ཡིན་ཏེ། ཉིན་མཚན་དུས་དྲུག་ཏུ་ཉམས་སུ་བླང་གི་ཡིན་ཟེར་ཅིག་གི་སེམས་ཤུགས་སྐྱེ་ཡག་ཅིག་ཡོང་གི་འདུག་ག། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པ་འདིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཨ་ནི་དེ་འདྲའི་གི་ད་ཉམས་ལེན་བྱས་པའི་དགོས་དོན་ཨ་ནི་ང་རང་ཚོ་ཚང་མ་ལོག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡག་དེ་སྨོན་ལམ་ཙམ་མ་ཡིན་པ། ད་ལྟའི་ང་རང་ཚོའི་ཤེས་པ་འདི་སྒྲིབ་གཉིས་སྤངས་པའི་ཨ་ནི་སངས་རྒྱས་ཀྱི་ཐུགས་ལ་འགྲུབ་ཐུབ་ཡག་ཅིག་གི་གདེང་ཚོད་འཁེལ་གྱི་འདུག་ག། འོ་ད་དེ་ང་རང་ཚོ་སེམས་ལ་བཞག་བྱས་ནས། རྫོགས་སངས་སྐུ་ནི་འཕྲོ་བྱེད་དང་། དེ་བཞིན་མཉེས་མི་བྱེད་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཅེས་གསུང་ཡག་དེ་ཡིན་པ་རེད། ཨ་ནི་ང་རང་ཚོ་ཚང་མ་ལ་གང་ལྟར་ཨ་ནི་འཁོར་བ་པའི་སེམས་ཅན། ཨ་ནི་སྐབས་སུ་བབ་པ་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་ཨ་ནི་མི་གཙོ་བོར་གྱུར་པའི་ད་སེམས་ཅན་དེ་ཚང་མ་ལོག་གི་རྒྱུད་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་སྔོན་ལ་ང་རང་ཚོས་རང་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་ཅིག་དང་། ཨ་ནི་ས་ལམ་གྱི་རྟོགས་པ་ཞིག་རྒྱུད་ལ་སྐྱེ་ཡག་ཅིག་བྱས་ནས། དེའི་ཐོག་ནས་ཨ་ནི་བོད་ཀྱི་མོས་པ་དང་འཚམས་པ་བྱུང་ན། ཨ་ནི་ག་ཚོད་ཐུབ་ཐུབ་ཀྱིས་གཞན་ཕན་སྒྲུབ་ཡག་ཅིག་གི་འོ་ད་དེ་ང་རང་ཚོ་ཚང་མ་ལོག་གི་སེམས་ལ་བཞག་དགོས་པ་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། གོང་གསལ་གྱི་པར་ལེན་ཕྱོགས་སྒྲིག་གནང་མཁན་ཆོས་གྲགས་དང་གུས་པ་གསར་འགོད་པ་བསོད་ནམས་ཕུན་ཚོགས་ནས་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བ་ནས་གནས་ཚུལ་སྤེལ་གྱི་ཡོད།